རྣམ་སྐྱིད་ལགས་ཀྱི་མྱོང་བ་དང་སྦྲགས་བྱས་ད་ང་ཚོའི་གཟིགས་མོ་བ་མང་པོ་ཅིག་ལ་བོད་ནང་གི་གནས་སྟངས་སྐོར་ལ་ད་ག་ལ་གང་འཚམ་མཁྱེན་རྟོགས། ལྷག་པར་དུ་ད་རེས་ཁ་སང་གི་བོད་ནང་གི་གནས་སྟངས་ག་འདྲས་ཡིན་མིན་དེ་མཁྱེན་རྟོགས་གང་འཚམ་ཅིག་བྱུང་ཡོད་རེད་བསམ་གྱི་འདུག་རྣམ་སྐྱིད་ལགས་ཁྱེད་རང་ངོས་ནས་ང་ཚོ་གི་བརྙན་འཕྲིན་འདི་གཟིགས་མཁན། ང་ཚོ་གི་ལས་རིམ་འདི་གཟིགས་མཁན་ཚོ་ལ་དམིགས་བསལ་གྱི་ཞུ་ཡ་ག་རེ་ཡོད་པས། རེ་བ་འདུག་ཡོད། དངོས་གནས་འདུག་ད་ཆི་ཟིག་གོ་ནི་རེད་གོ། འདི་ཟིག་ཡ་རང་དབང་ལུང་པ་ཟིག་ཐོན་དུས་ད་ང་ཆ་བོད་ནང་ན་རྒྱ་ནག་གི་མངའ་འོག་ན་ཡོད་རེད། བོད་དུ་ཚད་ཚད་པ་འགོ་བསྡད་དོ་ནི་ཡིན་ན་ཡང་ཁོ་ཚོའི་སྐད་དང་རིག་གཞུང་བོད་ཆོལ་ཁ་གསུམ་དུ་ངོ་བོ་གཅིག་ཡིན་ཟེར་གོ་ནི་རེད། ད་འདི་ཟིག་ཡ་ཐོན་དུས་ཅིག་ཆོལ་ཁ་གི་ཅིག་ཆོལ་ཁ་ཆོས་ལུགས་དང་ཅིག་དེ་མོ་ཟིག་གི་ཅིག་དབྱེ་བ་འདྲ་གོ་ནི་ཨ་མདོ་དབུས་གཙང་ཁམས་པ་ཟེར་ཅིག་ལོགས་པ་འདྲ་བཀར་གི་འདུག་དེ་ཞེ་གི་ང་དང་གོ་ཐོན་དུས། ང་དང་གོ་རྒྱ་གར་ལུང་པ་ཐོན་དུས་སེམས་ཞེ་གི་ཕམ་སོང་། ཞེ་གི་སེམས་ཞེ་གི་སྐྱོ་གི། རྒྱུ་མཚན་ཆི་ཟིག་ག་ཟེར་ན་བོད་ཆོལ་ཁ་གསུམ་གི་ཆེད་དུ་མེ་སྲེག་བཏང་བཞག་དང་། ད་ཁྲིམས་ཁང་ན་ད་ལྟ་ནི་བརྒྱ་ཕྲག་མང་ཡོད་རེད། ཁོ་ཚོ་སུའི་ཆེད་དུ་རེད། ད་བོད་ཆོལ་ཁ་གསུམ་གི་ཆེད་དུ་རེད། མྱི་དང་སྒེར་སོ་སོ་དང་ཡིན་ན། སྒེར་སོ་སོ་དང་ཡིན་ན་ཁོ་ཚོ་བུ་རྒྱུད་དང་ཕ་མ་སུ་དང་ཁོ་ཚོ་བདེ་སྐྱིད་ཀྱི་ཆེད་དུ་མ་རེད། ཞེ་གི་སེམས་ཞེ་གི་སྐྱོ་གི། དེ་གི་ཞེ་གི་རེ་བ་ཟིག་ཞུ་རྒྱུ་ནི་བོད་ཆོལ་ཁ་གསུམ་དུ་ངོ་བོ་གཅིག་རེད། དེ་ནས་འདི་དངོས་གནས་དྲང་ནས་བཤད་ན་དགོངས་དག་དགོངས་དག་ཆི་ཟིག་གོ་ནི་རེད་གོ། དངོས་གནས་དྲང་ནས་བཤད་ན་ད་འདི་བཙན་བྱོལ་རིང་ལུགས་ཐོན་དུས་རང་དབང་ལུང་པ་རེད། ད་ཏག་ཏག་བཤད་ན་བོད་ནང་དངོས་གནས་ཞེ་གི་དཀའ་ངལ་ཆེན་པོ་རེད། རྒྱ་ནག་གི་དུས་ཚོད་24། ད་བོད་ཀྱི་ཆོས་དང་རིག་གཞུང་སྐད་དང་རིག་གཞུང་བོད་ཆོལ་ཁ་གསུམ་དུ་ཅིག་ཁ་འཐོར་དང་དགུ་འཐོར་འཇོག་བསམ་མ། དེ་དུས་ཚོད་24་དེ་རྒྱ་ནག་གི་དུས་ཚོད་24་དེ་འདང་རྒྱབ་ཏུ་ཡོད་རེད། དེ་ཡིན་ད་དེ་ཨ་ཆ་བོད་ཆོལ་ཁ་གསུམ་དུ་ངོ་བོ་གཅིག་དང་སྐད་ཆོས་དང་ན་ངོ་བོ་གཅིག་རེད། དེ་ནས་ཞེ་གི་མཐུན་སྒྲིལ་དུ་ཡ་རྒྱུ་ཞེ་གི་གཙོ་བོ་ནང་གི་གཙོ་བོ་ཟེར། དངོས་གནས་དྲང་གནས་དངོས་གནས་རེད། ད་ཅིག་དངོས་གནས་བཤད་ན་འདི་མོ་ཟིག་སླེབས་ཏེ། ད་བོད་ཆོལ་ཁ་གསུམ་དུ་འདི་མོ་ཁ་འཐོར་དགུ་འཐོར་ཟེར་ལོག་དོན་དུ་ད་རྒྱལ་ཁབ་དང་རྒྱལ་ཁབ། བོད་ཆོལ་ཁ་གསུམ་དུ་དངོས་གནས་ཆི་མོ་ཟིག་ཟེར་ན་ད་ལྟ་ད་ཨ་སུ་རྩམ་སྐྱ་ཟིག་ལག་བཟུང་དོན་ནས་དེ་གཏོར་བཏང་ནས་ད་ས་ཀ་ད་འཆམ་འཇོག་གི་འདུག་བོད་ཆོལ་ཁ་གསུམ་དུ་ད་དེ་མོ་ཟིག་རྒྱལ་ཁབ་ས་ཀ་གང་རིགས་གི་དང་ཐད་འཐོར་འདུག་ད་རྒྱུ་མཚན་ཆི་ཟིག་ཟེར་ན་ད་བོད་ད་རང་དབང་མེད་ནི་ཆེད་དུ་རེད། ད་རྒྱལ་ཁབ་རྒྱ་ནག་གི་སྒོ་རྒྱུ་དེ་རེད། ད་ཨ་ཆེ་དེ་ལྷན་འཛོམས་དུ་ཡོང་རྒྱུ། སྐད་དང་རིག་གཞུང་བོད་ཆོལ་ཁ་གསུམ་དུ་མཉམ་འཛོམས་སུ་ཡོང་རྒྱུའི་ཆེད་དུ་འུ་ཆོས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཟེར་རྒྱུ་དེ་ཞེ་གི་གལ་ཆེན་པོ་ནང་གི་དོན་ཆེན་པོ་ཟིག་རེད། དངོས་གནས་བསམ་གི། ཞེ་གི་དེ་ང་ཞེ་གི་རེ་བ་ཡོད་གི། དེ་གི་སོ་སོ་ཞེ་གི་ཆོལ་ཁ་ཆོས་ལུགས་ཀྱི་སྟེང་ནས་མི་རྩོད་རྒྱུ། ཞེ་གི་སྙིང་ཐག་པ་ནས་ཁ་གྲུབ་བཀྲ་ཤིས་ཟེར། དངོས་གནས་དྲང་ནས་བཤད་ན་རྒྱ་ནག་གི་བཟོ་ད། ཁྲིམས་ཁང་ནང་བུད་སོང་ནས་འདི་དབུས་གཙང་རེད། འདི་གུ་ཡངས་ཟིག་བཏང་འཇོག་འདི་ཨ་མདོ་རེད། འདི་ཅིག་རྙོག་ག་འཇོག་ཟེར་གོ་ནི་མ་རེད། དངོས་གནས་མ་རེད། དེ་མོ་ཟེར་གི་མ་རེད། ད་ཁོ་ཚོ་འདི་ད་རྒྱལ་ཁབ་ཟིག་ཡར་ངོ་རྒོལ་བྱས་བཞག་ནས་འདི་ཨ་མདོ་དང་དབུས་གཙང་ཟིག་ཁ་ཁ་མི་བཀར་གི་ད། རྙོག་གི་གོ་ཞེ་གི་རྙོག་གི། གཉེན་ནོ་དང་ཁྱད་གསོད་ལས་ད་བསམ་མ་བཞག་རུང་གི་ལས་དུ་ཞིག་ད་ཆི་ཟིག་གོ་ནོར་གོ་རྒྱུན་ལྡན་མིན་རྒྱུ་གི། ད་དབང་བོ་ནར་ངན་མི་ཚང་རྒྱུ་གི་ངང་གི་དེ་མོ་མྱི་ཟིག་མིན་རྒྱུ་ཟིག་སྐད་འཇོག་གི། དེ་དུས་སོ་སོ་ཞེ་གི་མཐུན་སྒྲིལ་ལག་གདང་ཟེར་རྒྱུ་ཞེ་གི་གཙོ་ནང་གི་གཙོ་ཟིག་བསམ་གི། རྣམ་རྒྱལ་ལགས། འདི་ནང་བཞིན་གྱི་ད་བོད་ནང་གི་གནས་སྟངས་སེལ་ཡ་ཆེད་དུ་ང་རང་ཚོའི་ད་ལྟ་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་བོད་པའི་གྲོགས་པོ་མང་པོ་ཡོད་རེད། ཁྲིམས་བཟོ་མཁན་ནང་ལ་ཡོད་རེད། གཞུང་འཛིན་པའི་ནང་ལ་ཡོད་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་འདྲའི་ནང་ལ་མང་པོ་ཡོད་རེད། ཁོང་ཚོ་ལ་ཁྱེད་རང་གིས་ག་རེ་ཞུ་ཡ་ཡོད། ད་དངོས་གནས་དྲང་ནས་བཤད་ན། ད་ང་འདྲ་ཟིག་འདྲ་མྱི་ཁུར་ཟིག་ཉུང་བ་གཅིག་རེད། མྱི་བརྒྱ་ཕྲག་མང་པོ་ཟིག་གི་ད་ལོ་ལྔ་དྲུག་དྲུག་བདུན། ང་འདི་ལོ་གསུམ་རེད། ལོ་གསུམ་ན་ཉི་མ་གསུམ་ལྟ་བུ་རེད། དངོས་གནས་ང་འདི་ང་མྱི་ཁུར་ཟིག་ཉུང་བ་གཅིག་རེད། ཆོ་ཟིག་མ་རེད། ཡིན་ན་ཡང་ཁོ་ཚོའི་དངོས་གནས་ལུས་སྲོག་དེ་མེ་བཏང་བཏང་། དེ་སུའི་ཆེད་དུ་རེད། བོད་ཆོལ་ཁ་གསུམ་གི་ཆེད་དུ་རེད། ད་དེ་མོ་ལས་ཀ་ལས་གོ་ནི་སོ་ནས་དངོས་གནས་ད་བོད་ཆོལ་ཁ་གསུམ་གི་ཚབ་བྱས་ཏེ། ད་རྒྱ་ནག་གི་མངའ་འོག་ནས་ད་ལྟ་དང་བཙོན་ཁང་ན་བསྡད་དང་བསྡད་བཞིན་པ་མྱོང་དང་མྱོང་བཞིན་པ་ཚོ་ཚབ་བྱས་ནས་ངི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ནས། ད་རུང་འུ་ཅག་བོད་ཆོལ་ཁ་གསུམ་གི་ད་རྒྱལ་ཁབ་ཕྱི་ནང་ཀུན་ན་བོད་ཡོད་ནི་ཚང་མས་ཅིག་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཟེར་ཏེ་ཅིག་ལེགས་འགྲུབ་ཟིག་བྱུང་ཨ་སུ་སོ་སོའི་ཐད་ནས་ཅིག་ཤུགས་ཟིག་རྒྱག་རྒྱུ་རེ་བ་ཡོད། དངོས་གནས་ཡོད། ལགས་སོ། རྣམ་རྒྱལ་ལགས་ཐུགས་རྗེ་གནང་། ད་རིང་གི་ང་ཚོའི།